ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་དེ་ནང་ལས་ཀ་དེ་ཚོ་ཕལ་ཆེར་འོ་ཚར་འགྲོ་གི་ཡོད། ཞུ་ར་གོང་ཚད་རྒྱག་ཡ་ད་མང་པོ་བྱོས། ད་ནི་ཚོང་རྒྱག་ས་སླེབས་ན། ཨ་ནི་ད་དེ་དེ་རིང་ངེད་ཀྱི་ལས་ཀ་བྱེད་ཁོ་རང་ཚོ་སླེབས་ས་རེད། མི་རྙིང་པ། ཨ་ནི་ཁོ་རང་དེ་ར་ཇིབ། कैसे? ठीक है? ཨ་ནི་བིར་སླེབས་ས་རེད། ཨ་ནི་ཆོ་འཕྲུལ་དེ། ཨེ་ཆོ་འཕྲུལ། गणेश आ गया भाई। ཨ་ནི་འདུག་བྱས། འདི་དེ་རེད། ཁོང་ཚོ་ཁོ་དེར་བཤད་སོང་། ཚང་མ་རུབ་རུབ་བཞིན་ལ་ཨོ་ཚར་རེད། ཨ་ནི་འདུག་བྱས་ཁ་ལག་ཟ་འདི་དེ་ར། ཨ་ནི་འབྲས་དཱལ་ཅི་ཀིན། ཨ་ནི་ད་དེ་རིང་བརྙན་ཐུང་བཟོ་དགོས་དེ་དེ་ང་ལ་ཤིམ་ལ་ནི་སེ་བན་ཅིག་བསྐུར་ཤག་ང་ལ་རོ། ཨ་ནི་ཡེ་ཤི་ཀི་རི་སི་པི་ལབ་ནི་འདུག་སོ། སེ་བན་དེ་ཤི། འདི་སེ་བན་ཞིག་འདུག་ཡ། གཞིས་ཆགས་ལ་འདི་ག་རེ་ཟ་འདི་འདི་ནང་སླེབས་འདུག་ཡ། ག་རེ། མཉམ་འབྲེལ་དང་འདི་སླེབས་འདུག་ག་རེ། མཉམ་འབྲེལ་འདི། མཉམ་འབྲེལ་ལ་ད་ཐོག་མ་ས། ང་ལག་པ་གི་ཚོང་བ་འདུག་ར། འདི་སེ་བན་འདི་ར་ག་ཚོད་ཡོད་ན་རྫོགས་འདུག་ལ་སི། དེ་ཡ། དེ་ཡག་པོ་ཤོད་དུ་ལབ་འདུག་ཨོ། གང་ཤེས་འབྲས་དཱལ་མཉམ་པོ་འདུག་ལ་ར། ཤ་ནི་ཕར་ཤ་ཤ་ལེགས་འདུག་ས། གང་ཤེས་ཨ་ལེ། ཡོད་ཞིམ་པོ་འདུག་ས། འདི་སེ་བན་ཞིག་ད། འདི་སེ་བན་འདི། ག་ཚོད་ཡ་མང་པོ་སླེབས་ན་ར་ཡ་ལབ་སང་ནས་རྫོགས་འགྲོ་འདུག་ལ་སི། ཨ་ལེ་འདི་ར། འདི་སེ་བན་འདི། འདི་དེ་ཡང་ཀི་རི་སི་པི་འགྲོ་འདུག་འདུག་ཀི་རི་སི་པི་རེད་ལ། ཀི་རི་སི་པི་འགྲོ་འདུག་རོབ་རོབ་འགྲོ་ཤི། ཨ་ནི་ཏའོ་འདི་ཁ་ཤས་ནི་ཊེ་སི་ཊི་ཡ་འདི་ར་དེ་རེད། འདི་བྱས། ཨ་ནི་གཅིག་དེ་ད་ཨེར་མ་སི་ཡོད་ཤ་འདི། སེ་བན་གསུམ་བསྐུར་དོ། སེ་བན་སྣ་གསུམ་བསྐུར་ཤ། ད་འདི་ཁོ། འདི་གཅིག་ཁོ་དེ་སྒྲིབ་པ་ཁོ་ཚོ་ལ་འདུག་དེ་ད་ཨ་མ་ཁ་པོ་ཡོད་སེ་བན་རེད། གཅིག་སྒྲིབ་པ་འདི་ཁ་ཕྱེ་ད་ག་འདྲས་འདུག་ད་འདི་འུ་འདི་སེ་བན་འདི་ལྟ་ཡ་ད་ཁོ་ཚོ་པུ་ར་ཊེ་སི་ཊི་འདི་ར་ག་འདྲས་འདུག་ཊེ་སི་ཊི་ལྟ་ཡ་ད་ར། ད་དེ་རིང་ཁོ་ཚོ་ར། སེ་བན་འདི་ཊེ་སི་ཊི་ག་འདྲས་འདུག་ལྟ་ཡ་ད། ད་དེ་རིང་ལྟ་ཡ་དེ། ཨ་ཅེ་उधर से कैंची लेके आओ तो। ये इसका टेस्ट देखना है, ठीक है? आप तीनों देखना कैसे लग रहा है मिर्च, एकदम। कैसे? बढ़िया है ये। शिमला का है ना? शिमला का है। ཁོ་ཚོ་བསྐུར་སོང་ཡ། ཨ་ནི་ངས་འདི་ཨིན་རིས་ཁྱི་ལེན་པ། དེ་ག་རེ་ཟེར་ཡ་དེ་སྣུམ་མ་བུར་བསམ་སོང་། ཨ་ནི་ངས་འདི་པུ་ར་འདི་ག་རེ་ཏིག་སོ་ག་རེ་ད། སྣུམ་བུ་བ་ཞིག་ན་དུག་ལོག་པོ་འཕྲོག་འགྲོ་ར་ཡ། ཨོ་ཤོ། ད་ད། अभी इसका टेस्ट करना है, ठीक है? राजीव से स्टार्ट होगा। हाँ, राजीव से स्टार्ट करेगा। ད་དེ་ཀོས་དེ། ཡོད་དུ་ཆར་ངས་कसम से ये बहुत हाथ लंबा है। ཁྱེད་ཁྱེད་འདི་པ་རུ་སེང་དེ་ནང་ལོ་ད། बाप रे बाप। अभी ཤ་ཞིམ་པོ་དེ། अभी इसका टेस्ट करेगा, है ना? ནང་ལོ། ནང་ལོ་ཊེ་སི་ཊི་བཏང་རོགས། ད་ད་ཁོང་ཚོ་བླུག་ཁོང་ཚོ་ཁོང་ཚོ་བླུག་डालते हैं आप लोग। དང་པོ་ང་རང་བླུག་ཡ། དང་པོ་ངས་བླུག་ནི་ཏིས་ཟན་ལྟ་ན། ནི་ལོ་ལ། ཏིག་པ་ཏིག་པ་བླུག་ག་ལ་བ་ཆ་ཤ་ན་སི། एक बार टेस्ट करो। हाँ, कैसे लग रहा है? ये प्योर वेज है, हाँ। ཡ་ད་ལོ། འདུག་བྱས། ཨ་ནི་འདི་ངས་འདུག་བྱས་ང་རང་ཏིས་བླུག་རོགས། ཨ་ནི་ཞིམ་པོ་ཞིག་བཏང་ད་དང་། རབ་རྒྱས་ཁྱོད་ཕ་གི་ད་རབ་རྒྱས། རབ་རྒྱས་ཕ་གི་ད་ལ། ཁོ་ཨིན་དྲེ་དེར་ད་དེ་ཚོ་ཆེ་མེད་ད། ངས་ཞིམ་ལེ་བཏང་ཟེར་ད། ངས་བཟང་པོ་དེ་སེ་བན་དེ་ཞིམ་ལེ་ཞིག་བཏང་ཡ་འདུག་ན། ཆ་འགྲོ་འབྲས་དཱལ་མཉམ་དུ་ཞིམ་པོ་ཡོད། འབྲས་དཱལ་མཉམ་དུ་འབྲས་དཱལ། ད་འདིར་ད་ལག་པར་ད་ཌའི་རེག་འབྲས་དཱལ་ཇ་ཤ། ཇ་ཤ། སེ་བན་བླུག་རོགས། कैसे? ठीक है। बढ़िया है। बढ़िया। གང་ཞིག་སེ་བན་ད་འོ་ན་གོ་རེ་ར་ཀོ་ལེ་ག་ལེ་ནས་སྐད་གྲགས་ཞུས་འདུག་གང་ཞིག་དོ། སྐད་གྲགས་ཞུ་དང་ན་ཡང་མི་དེ་རེ་ཡང་གང་ཅི་མི་ལ་རེ་ད་གར་རྒྱང་སི་ལེ་ར། ཡིན་ན་བློ་བཟང་རྩ་ལ་ར་ཡ། སེ་བན་དེ་ག་ཚོད་ལེན་ན་རྫོགས་འགྲོ་འདུག་ལ། འདི་སེ་བན་དཔེ་ཡག་པོ་འདུག་ད་ལྟ་ནི་ངས་འདི་ཟ་རོགས། ཞིམ་པོ་འབྲས་དཱལ་མཉམ་དུ་དཔེ་ཡག་པོ་འདུག་དངོས་གནས་ཞིམ་པོ། འདི་གཙོ་བོ་དེ་ད་ཡིན་ན་མ་ཅི་ད་དེ་ཤེས་ཀྱི། ཁ་ཚོ་འདི་ཡག་པོ་འདུག་कैसे? ཨ་འདི་ག་འདྲ་འདུག बढ़िया है ना? अच्छा लग रहा है। ཨ་ནི། ཨ་ནི། ཡག་པོ་འདུག अच्छा। ཡོང་ག་ང་ཚོ་དེ་ཡོང་ག छोटू कैसे है? बढ़िया है। बढ़िया है। ཁོས་ར་སྙིང་རྗེ་སྤུ་བཏང་ཡས་ཨིན་འདྲ་ཡག་པོ། ཨ་ཆེ་ཏོ། སེ་བན་འདི་རོ་དེ། སྤུ་བཏང་ཡས་ཨིན་འདྲ་ཡག་པོ། སེ་བན་འདི་རོ། ཨ་ནི། གཞིས་ཆགས་ཁག་ཚང་མ་ལ་ད་ལྟ་ཡོད་རེད་ལབ་སོང་། ད་མོན་གྷོ་ལ་ད་ཏམ་པ་ཏམ་པ་ཚོང་ཁང་ལ་ཡོད་རེད་ལབ་སོང་། དེ་དུས་བེ་ལེ་གོ་བི་ལ་ཡི་ཚོང་ཁང་མང་པོ་ཅིག་ལ་ཡོད་ས་རེད། ཀོ་ལི་གྷལ་ལ་འདུག་ལབ་སོང་། བྲིན་པོ་ཞེ་པོ་འདུག་ལབ་ས་དེ། ཞེ་དྲག་རག་མི་འདུག་ལབ་སོང་། ཡེ་ཤེས་ཀི་རི་སི་པི་སི་ཡོན་ལབ་འདུག་དེ་ལ་སི་ཡོན་ཁག་གཉིས་སྣ་ཁ་ཤས་ཤིག་འདུག་སྨན་སྣ་འདུག་འདི་ཀི་རི་སི་པི་རེད་ཤག་འདི་དེ་ཅཊ་ནི་ཊའིབ་འདུག་རེད་ཤག་ཁོ་དེ་འདི་ཡོད་ཤག་དེ་སྨན་སྣ་ཡིན་ནི་མ་རེད་ད། ཨེར་མ། ཨེར་མ་ལ་ད། ཨོ་དགོངས་དག་ཨེར་མ་རེད་ཤག་འདི་ཨེར་མ་གི་རེད་ལབ་ས། ཨ་ལ་ཨེར་མ་བྲིས་འདུག་དེ། ཨེར་མ་སི་ཡོན་བྱས། ཨ་ནི་ཀི་རི་སི་པི་བྱས། ཨ་ནི་འདི་མིང་ག་བྲིས་ཤག་ཚོ། ཤུ་པུ་ར་ཀོ་སོ་དང་། དེ་ག་སི་ཡོན་ཁོ་རང་ཡོད་པ་ལ་ད་པུ་ར་གོ་སོ། ཧོམ་མེཌ་ཤུ་དེ་དྲག་ཤོས་པའི་གོ་ཤག་འདི་ཡག་པོ་འདུག་དེ་ཁོ་ཨ་ཡི་དེ་ཞིམ་པོ་འདུག་ད་ཞིམ་པོ་འདུག་ཟ་ཡིན་པ། ད་ང་ཚོ་འདི་ཟ་ཡིན་འདུག་ར། ཨ་བི་སི་ཀ་བ་དེ་ཁོ་ལ་ག་དེ་ག་དེ་ཀི་རི་སི་པི་ལ་སི། ཨ་ནི་ནེག་སི་ཊི་དེ་ད་ང་ཚོ། ཨ་མ་ཀེ། ཨེར་མ་སི་ཡོན་ཞིག་འདུག་ཡ། ང་ཚོ་མོག་མོག་འདི་བཟོས་ཡ། འོ་དེ་ཅཊ་ནི་སི་ཡོན་བཟོས་ཡ། དེ་སི་ཡོན་དེ་དེ་སོ་ཞིམ་པོ་ཡོད། སི་ཡོན་ནང་ཐོང་ཐོང་དེ། དེ། ཨ་ཧ། དེ་ཀི་རི་སི་པི་རེད། ར། སི་ཡོན་ཁོ་རང་དེ། ཀི་རི་སི་པི་རེད་ཟེར་ན་ཞིམ་པོ་ཞེ་པོ་འདུག་ལེགས་འདུག་གང་ཞིག་དེ་སི་ཡོན་ཁོ་རང་སྐམ་པོ་བརྗོད། འདི་མི་མང་པོ་ཙམ་གོ་སོང་། འདི་ཞོག་དེ་ཙག་ཙག་ལ་ས། དེ་ཡག་པོ་འདུག་གཅིག་པོ་མ་ཟ་གི་ཁ་ཚར། ཁ་ལག་མཉམ་པོ་ཟ། ཁ་ལག་མཉམ་པོ་ཟ། དེ་ཙ་རོ་ཙ་རོ་ལེགས་འདུག་མི་ཅི་དེ། ཡོད་ན། དེ་ད་ཁོང་ཚོ་ལ་སྤྲད་དེ། ཡག་པོ་འདུག་དངོས་གནས་ཡག་པོ་འདུག इसका भी टेस्ट करो। དེ་ཡག་པོ་དང་ཚོ་དེ་མ་དྲག་འགྲོ་རེད། སི་ཡོན་ནམ་གྱི་གཞན་པ་དེ་སི་ཡོན་མང་ཆེ་གཅིག་པ་འགྲོ་བཟོས་འདུག་ཡ། དེ་ཡང་སི་ཡོན་དེ་ག་རེ་ཀི་རི་སི་པི་དེ་ད་ལོ། टेस्ट करो। དེ་ཡང་ཏིས་མ་དྲག་འགྲོ་མཐོང་སི་ཡོན་དེ། གཞན་པ་ཚང་མ་སི་ཡོན་འདྲ་པོ་འགྲོ་བཟོས་འདུག་བོད་པ་ཚོ་ར། དེ་ཏིས་སི་ཡོན་ཁོ་ར་འདྲ། སྐམ་པོ་ཀི་རི་སི་པི་བྱས། ཨ་ནི་ཞིམ་པོ་འགྲོ་ཞིག་ཁ་ལག་མཉམ་དུ། ཁ་ལག་མཉམ་དུ་ཟ་ན། ཡག་པོ་དང་། ཞིམ་པོ་ཟ་ན་ཞིམ། དེ་ཁ་ལག་མཉམ་ཟ་ན་ལྟ་བ་ར། སི་ཡོན་དེ་མིན་འབྲས་དང་མཉམ་དུ་ཡག་ཤོས་ཡོད་རེད་ད་བསམ་མོ། དེ་དང་མཉམ་ཟ་ན། དངོས་གནས་ཡག་པོ་འདུག་ཁོ་རོ་ཁོ་རོ་ཁོ་རོ་ལ་ས་ལ། अभी राजीव बोलो। कैसे लग रहा है? अच्छा है। कौन सा? दोनों? दोनों अच्छे हैं। དངོས་གནས་ཞིམ་པོ་འདུག་གས། वीर? ང་ཚོ། बढ़िया है। छोटू? सही है। ཁོང་ཚང་མ་ཡག་པོ་འདུག་ལབ་སྐད། འདི་དངོས་གནས་ཞིམ་པོ་འདུག་ད་ན་གས་ས། ཡག་པོ་འདུག་ལབ་སྐད། མེད་དེ་ཡེ་ཞིམ་པོ་འདུག་བྲོ་བ་བར་དེ་མ་དྲག་འདུག་འདུག་མ་དྲག་ཡོད་ཅེས་ཞུ་ད་ང་ལོ་འདུག་དེ་ད་ལྟ་བུ་མོ་དེ་བསྐུར་ས་ས་ང་རང་ཡ་སི་ཡོན་དེ་ཁ་ཤས་ཤིག་ཉོས་ནས་ཁྱེར་ཡ། སྙིང་རྗེ་མི་ལ་དུ་སི་ཡོན་ག་འཕྲད་དོ་ཨ། ང་སི་ཡོན་ཨོ་སོང་ང་རང་ཉོས་ནས་ཁྱེར་ཡོད་དེ། འདི་ད་མི་ཁོང་ཚོ་བསྐུར་རྒྱུ་ར། སྦྱིན་བདག་དེ་བསྐུར་རྒྱུ་ར་དོ། ཨ་ནི་ག་རེ་ཟ། ང་རང་ཡ་སི་ཡོན་ཉོས་ནས་མང་པོ་ཁྱེར་ཨོ་སི་ཁྱེར་ཡ། ག་རེ་ཟ། འདི་ཀ་ཅོ་ཨིས་ཀོ་ཁོ་ལོ། ང་ཚོ་ཆེད་དུ་ཡ་དེ་ཆེད་དུ་ཆེད་ད། ང་ཚོ་སན་ཏེ་ད། ང་དེ་ནས་ནག་རི་ནག་རི་ཐེབས་ཀྱི་རེད། ཨེར་མ་ར། དེ་ནས་ཨོག་ཏོ། ཨེར་མ་སི། ཨེར་མ་སི་ཡོད་ད། ད་ངེད་ཀྱི་མི་ཨེར་མ་སི་ཡོན་ཊེ་སི་ཊི་ཅིག་ལྟ་གི་ལ། ཨེར་མ་སི་ཡོན་ད། ཨེར་མ་ཅིག་སི་ཡོན་ས་ཡོན་ཅིག་ལྟ་ད། འདི་ད། བྲོ་བ་འདི། ཞིམ་པོ་ཡོད། ཨ་པོ་འདི། ཞིམ་པོ་འདུག་ཨོ་ནོ་གོ། འདི་ས་དང་འདི་ཡག་པོ་ཞིམ་པོ་ཡོད་འདུག་ལ། འདི། ཨེར་མ་དེ། ཨེར་མ་དེ་ཞིམ་པོ་ཡོད་འདུག་དེ། ཡོད་ཞིམ་པོ་འདུག་གི། ཨོ་ནོ་གོ་ལེ་འདུག་སི་ལོ་མི་ལོ་ཕོ་དེ་ལོ་མི་ལོ་དེ། འདི་ཨ་ཕ་དེ་སྙིང་རྗེ་ཨ་ཕ་ཁ་ལག་ཟ་བར་དེ་སི་ཡོད་ཞེ་པོ་ར། ཡ་ད་ཐུག་ཤེ། ར་གི་དུ་ཤ་མ་ཁ་ཐུག་སུ་ལེན་པ་ཡ་ད་ལྟ་ཁོང་ཚོ་མི་ལ་ཚོ་ད་ལྟ་མི་གི་ཅ་ལག་ལས་ལས་ས་ཅ་ལག་བར་ཀ་འགྲོ་ཁོ་གནོད་ཀྱི་དེ་ཤི་ཀུན་ཅི་བི་ཌིའོ་ཡག་པོ་ཅེས་བཟོས་བཅུག་མི་འདུག་ཚོ་དེ་ར་གི་པ་ལ་ཀུ་ཤི་དེ་ཤི་ད་ར་གི་དེ་ཤི་པ་ལ་ཤི་ཁོ་ཌིས་ཊརབ་ཡོད་ཤི་རང་ཚོ་ཚུར་ལེན་ད་ད་ཡང་འདི་ ཁ་ལག་ཟ་ས་ཇོ་གི་བི་ཌིའོ་ཡག་པོ་ཅེས་བཟོས་བཅུག་མི་འདུག་ད་དེ། སེ་ཡོན་འདི་ཚོ་ཡ། ལེ་ལེ་ཅེས་ཅེས་ཟ་ཅེས་པོ། ཁོ་ར་ཟང་ཟེར་ཅེས། ཡ་ཁོ་ར་ཁོང་ཟ་ཟ་སོང་ང་ཚོ་ཟ་ཟ་མེད། ད་ལྟ་ཐོབ་ཆོག་ཅན་རྒྱ་གར་ཚོ་མ་ད་ལྟ་རོགས་པ་བཏང་བ་ཁེ་སོང་ང་ཚོ་ད་ཀུ་ཞིག་ལ་ད་ར་ཀེ། ད་པལ་དེ་པལ་སེན་ཟ་ག་དེ་དེ་ཆ་སུ་ཆུ། ཨ་ཀི་རི་སི་པི་ཞིམ་པོ་འདུག་ཀི་རི་སི་པི་ཞིམ་པོ་འདུག་ར་ཨེར་མ་དང་ཟ་མེད་དེ་སོ། ར་ཀ་ཨ་ས་ཆེན་མིར་འཛུལ་ད་ཀུ་ཞིག་ཨེར་མ་ཡོད་གྲོགས་ཆུང་། ཚོགས་འདི་རབ་རྒྱས་ཕ། མི་འགྲོ་བཟོས་བཟོས་ར་ཡ། ཚུར་ཆོད་ད་རབ་རྒྱས་ཕ། ད་རྒྱས་ནི་བག་ཆེ། ང་ཚོ་འདི་འབྲས་དང་མཉམ་ཟ་བར་དང་། ངས་ཟོས་ཟོས་སྐད་ཤེས་ཤེས་ཡང་ཕ་ནི་ཕོན་ཡོང་དུ་མི་ཡ་ཅ་ལག་མི་གཞན་དག་ཅ་ལག་སླེབས་འདུག་ཨ་ཡ་ནི་ང་ཚོ་རྒྱ་གར་རོགས་པ་བཏང་དུ་འདྲ་ས། ཡང་བི་ཌིའོ་ཟོས་ཟོས་ཡང་ཕོན་ཡོང་དུ་ར། ད་ལྟ་བི་ཌིའོ་ངའི་མོ་བལ་རྒྱ་དེ་ཡོད་ཡ། ནང་སྦུག་ལ་གོ་པྲོ་དེ་ཡང་གཙང་མ་མཐོང་མི་འདུག་ནག་ཁུང་འགྲོ་འདུག་ད་ལྟ་གློག་ཤི་སོང་ཡ། དེ་བཞིན་མོ་བལ་བཟོས་དེ་ཡ། ཕོན་མང་ཞིག་སླེབས་སོང་ཕྱི་ལོགས་ནས། དེ་བཞིན་དགའ། འདུག་ཅེས་ད་ད་ལྟ་འདིར་སེན་འདི་རོ། གཅིག་དེ་ཨེར་མ་སེན་འདུག་ཨ་ནི་ད་ལྟ་ཀྲི་སི་པི་བྱས་དེ་ཨ་ནི་ད་ལྟ་ཌི་པ་ནས་ཡོད་རྒྱུ་དེ་ཚང་མ་རོ། གཞིས་ཆགས་ཁག་ཚང་མ་ལ་ཡོད་ལ་སོ། ད་ལྟ་བེ་ལེ་ཀུ་པི་མོན་གྷོ་ཀོ་ལི་གལ་ཚོང་ཁང་མང་ཆེ་ལ་བཞག་ཡོད་ས་རེད། བེ་ལེ་ཀུ་པི་ཡིན་ན་བེ་ལེ་མོན་གྷོ་ཡིན་ན་ཏ་མ་ཏ་མ་ཚོང་ཁང་ན་ཡོད་རེད་ལ་སོང་། འདི་རུ་བེ་ལེ་ཀུ་པི་བྱས་ཀོ་ལི་གལ་ལ་ད་ལྟ་འདི་སླེབས་ཡོད་ཟེར། ཁ་སང་ཉེ་ཆར་སླེབས་ཤེས་རོགས་དྲིན་པོ་ཞུས་འདུག་ལ་སོང་། ང་ད་ཞེ་དྲག་བསྡད་རག་མ་སོང་ཞེ་དྲག་རེད། ཚོང་འགྲོ་ར། མང་པོ་མང་པོ་ཉོན་ཁྱེར་ཟེར། ཡག་པོ་འདུག་ལ་སོང་། འདི་ཞིམ་པོ་ཞུས་འདུག་ལ་སོང་། ཁྱོད་རང་ཚོ་ལས་མ་གཅིག་ཊའི་བྱེད་ད་འདི་རོ། ཡེ་ཤེས་ཀྲི་སི་པི་ལ་འདི་རོ། ག་ནས་རེད། ས་ཆ་ག་ནས་སོན་ལན་འདི་རོ། ཤིམ་ལ་རེད་ལ་སོང་། ཤིམ་ལ་རེད་ལ་སོང་། ཡག་པོ། ལས་མ་གཅིག་ཊའི་བྱེད་ད་ཧེ་ཡག་པོ་འདི་རོ་འདི་ཨ་ནི། རྐུ་མ་ཤོར་འདུག་ར་ལ། ཁ་སང་ངས་པར་སལ་ལ་ཨོ། ཤ་མ་ཤེས་པུ་རུ་རྐུ་མ་ཤོར་ག་རེ་རྐུ་མ་ཤོར་ན་ཧང་མ་ད་དྲི་མ་བྱེད་ས་ཞིག་ད། ཞེ་དྲག་ཤོར་མི་འདུག་ལ། གཅིག་ད་འདི་བཞིན་གཅིག་ག་མོ་རེད་ག་མོ་རེད་རྐུ་མ་ཤོར་ཤི། ཞེ་ཞེ་ནས་ག་མར་པོ་ལགས་དེ། ག་མོ་རེད་ཆག་པ་བྱོས་ར། ག་མོ་རེད་ཆག་པ་བྱོས་ད། ག་མོ་རེད་ཆག་པ་བྱོས། སེ་ཆེ་མང་པོ་ལོར་དང་ཚེ་གི་བག་ས་ནང་འགྲོ། ད་ག་རེ་ག་རེ་ལ་ཡང་དྲི་མ་སུན་འདུག་ཤི་གོ། ཅ་ལག་ཅ་ལག་མང་པོ་བརླག་ཤག་ལ་ས། ང་ཟ་རེད་ཟེར་དང་། ཟ་རེད་ལོ་སུ་རེད་ངས། དོག་ལོ་རྐུ་མ་ཤོར་འདུག་ཨོ་སི་ར་ཡ་ཤི་གོ། དོག་ལོ་རྐུ་མ་ཤོར་དོག་ལོ་ཡག་པོ་འདུག་ཡོད་རེད། ང་ད་ཆུ་འོང་ཆུ་སྤང་དེ་ས་བ་གོ་རེད་འདི་མང་པོ་ཡོད་ཤི། ད་གི་པ་ལ་ཚུར་ཤོག་ཚུར་ཤོག་རྒྱབ་དེ་ཤོག་དེ་ཤོག་དེ། དེ་དེ་བྱས་ཤི་བཏང་ད་རབ་གི་པ་ལ། ཞེ་དྲག་རེད་དེ། ཁོ་ཅེ་དེ་འདུག་ཨ་ཁོ་ཅེ་ཅེ་རེད་ཟེར་བར་ཅི་མ། མི་ལ་ཁོ་རང་ཁ་ས་ས་ས་མི་ས་ས་མ་ས། ད་ཨ་ཆེ་ད་ཁོ་ཆི་པ། ཡིན་མ་ཆ་ལོ། ད་དན་པ་ལས་ནི་བདུན་ཕྲག་གཅིག་འགྲོ་སོང་། པ་རུའི་ཞག་མ་གསུམ་བཞི་ད་ཆ་བ་ཁོ་ར་རེད། ཆ་བ་འདི་ནི། ད་དང་པོ་ད་ལང་ཚོ། སེ་འདི་ཚོ་ཁ་པ་རང་ས། ཁ་སང་མི་ལ་ལས་ནི་ལས་ཀ་བྱེད་མཁན་སླེབས་ནི་ཁོ་ཚོས་ཞག་མ་གསུམ་སྤྲོད་ན་རོ། དེ་རིང་སླེབས་ཁ་སང་ཁྱེད་ཉིན་མོ་སླེབས་པ་ལྟར་དང་པོ་རང་ཅ་ལག་བཏོན། ཅ་ལག་ཊ་རན་སི་པོར་ཊི་ནས་ཅ་ལག་པུ་ར་ལེན་ས་ཡིན་པ། ལེན་ད་དེ་རིང་ང་ཚོ་དེ་གོང་ཚད་དུ་རྒྱ་ཕྱིན་དེ་དེ། ཨོ་ཞོར་ལ་ལྷོད་ལྷོད་བཞིན་ད་ག་ལ་ས་ཨ་ནི། ཨ་སེ་འདི་ད་འདི་གཞི་ནི་ཟ་ཡ་རག་སོང་རོ། གཞན་པ་འདི་ངས་ནི་པུ་ར་བི་ཟི་ཤུར་དེ་ཟ་ཡ་ལྷོད་ལྷོད་བཞིན་དེ་ལོང་རག་མ་སོང་། སི་ཊི་ཀར་རྒྱག་རྒྱག་སི་ཊི་ཀར་རྒྱག་བྱུང་། ཨ་མི་ཅ་ལག་འདི་ད་ཡ་མི་ཅ་ལག་ཡ་དེ་བྱེད་བྱེད་འགྲོ་ར་ཡ་སི་ཊི་ཀར་ག་འདུག་ར། ཡོད་ནི་མི་འདུག་ཨེ། ཁ་ཚོ་ཡོད་མི་འདུག་ཏག་ཏག་འདུག་ཁྱེད་པ་ལ་བུ་སུམ་རྩེན་མར་གོ་ཚུར་ཤོག་དེ་ནི་མ་ཤེས་ད་དེ་དང་དེ་ཤོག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 ་དེ་ནེམ་ཧོད་ནེམ་ད་ཧ་ལོ་ལབ། ཚང་མ་ནེམ་མ་འོང་དུ་ནེམ། ཧ་ལོ་ལབ་ད་ག་འདི་ལབ། ཧ་ལོ་ཧའི་ལབ་ད། ད་ཕ་གི་མི་འདྲ་ཆགས་ཀྱི་རེད་དགོས་པ་ལ། དེ་གི་ས། ད་ཡིན་ད། རྒྱ་གར་གཉིས་སླེབས་ཚར་ད་ཚང་མ་རྒྱ་གར་གསུམ་སླེབས་ད་གཅིག་ཚོང་བཏང་མཁན་གཅིག་ཚོང་རྒྱག་མཁན་གཉིས་ཚོང་རྒྱག་མཁན། ད་བྱས་ནས་སང་ཉིན་གནངས་ཉིན་བུ་མོ་གཅིག་སླེབས་པ་ར། ཨང་ཚར། མི་ལ་ཚང་མ་སླེབས་ཚར་འགྲོ་རེད། རེད་ད་རེད། བུ་མོ་གཅིག་རྒྱ་གར་བུ་གཉིས་བུ་དང་གཅིག་བྱས་ན་མི་ལྔ་འགྲོ་ཆགས་རེད། དེ་སི་པ་ཆུ་དེ་ཆུང་མ་ཆགས་ད་དེ་ཡོང་མ། ག་རེ་ཡིན་དེ། ཡ། ཡ། ད་མ་ཅག་ལོ་ཨ། ག་ལེ་ཡིན་ད་མ་ཅག་ག་རེ་ཡིན། ས་ལ་མ་ཚར་ཆ། ཆོ་འཕྲུལ་བསྟན་ཆོ་འཕྲུལ་ཤོད་ལ། ད་ལྟ་སེང་ཁྱེད་ཚང་ཕོན་ནམ་བར་དེ་ག་རང་འདུག་ཕོན་ནམ་བར་ངས་དེ་བར་སྤྲད་བཞག་ར། ཕོན་ནམ་བར་དེ་ཚང་མ་ཀོན་ཊེག་དེ་འདུག་ར། ཡིན་ན་བཏང་གི་ལ་ས། ཨོ་ཌར་གོ་ལེ་ནས་ཁོང་ཚོས་བཏང་གི་ཡིན་ལ་ཟེར་བ། ཁ་བྱང་དང་། ཁ་བྱང་ལ་ཕོན་ནམ་བར་ངས་དེ་བར་དེ་བཞག་བཞག་ར། ཁྱེད་རང་ཚོ་དེ་བར་དེ་བཞག་བཞག་ཡོད་ར། ཨ་ནི་ཁྱེད་རང་ཚོ་ཨོ་ཌར་གང་སྤྲད་རོགས་བྱེད། ཨ་ནི་དངོས་གནས་ཞིམ་པོ་འདུག་ར། སེང་འདི་ང་ཚོ་སན་ཏ་ར། དངོས་གནས་ཞིམ་པོ་འདུག་དཔེ་ཞིམ་པོ་འདུག་དངོས་གནས་ཞིམ་པོ་འདུག་དེ། ག་ལོར་ད། ཆེན་ཏིས་མ་དྲག་འདུག་ད་འདི་ཁ་རེ་ནམ་རྒྱུན་ནི་སེང་མང་ཆེ་འདྲ་འདུག་ད་ཡ། བོད་པ་སེང་ཚང་མ་གཅིག་པ་འདུག་འདི་ཀྲི་སི་པི་འདི་ཏིས་མ་དྲག་འདུག་ར། དཔེ་ཞིམ་པོ་ཡིན་ནི་བྲོ་བ་དཔེ་ཆེན་པོ་བྱས། ཁ་ལག་མཉམ་དུ་འབྲས་དང་ལན་འདི་མཉམ་དུ་དཔེ་ཡག་པོ་འདུག་ཡ་ཡ། ཨ་ནི་ད་ག་རང་ཡིན། ཨ་ནི་ཁྱེད་རང་ཚོ་དེ་གང་མང་མང་སི་ཡོན་འདི། ཨ་ནི་རྒྱབ་སྐྱོར་གནང་རོགས་གནང་ལན། སི་ཡོན་ཞིམ་པོ་འདུག་ཨ་ནི་ཀྲི་སི་པི་འདུག་ཨ་ནི་ཨེར་མ་འདུག་ཨ་ནི་འདི་ཁོ་བ་ཡོད་རྒྱུ་རོ་ར། ད་དེ་ག་ལ་ཨོའི་ལི་འགྲོ་འདུག་རོ། ཨ་ནི་འདི་འདུག་ཁག་གསུམ་འདུག་སི་ཡོན་ཧང་སང་ཞིམ་པོ་འདུག་དངོས་གནས་ད་འདི་དམིགས་བསལ་གྱི་དེ་ཚོ་གསུམ་ནས་ཡང་ཞིམ་ཤོས་ལབ་ན་ང་དེ་ཀྲི་སི་པི་དེ་ཞིམ་པོ་བྱུང་། ང་ཨེར་མ། ཨ་ནི་མོ་ནི་ཨེར་མ་དེ་ཞིམ་པོ་བྱུང་ལབ་སོང་། ཨ་ནི་འདི་ནི་ཧང་སང་ཡག་པོ་འདུག་ཞིམ་པོ་འདུག་ར། གསུམ་ཆ་ཟ་ནི་ལྟ་ཡིན། དཔེ་ཞིམ་པོ་བྱུང་། སི་ཡོན་འདི་ཞིམ་པོ་འདུག་ཡ་ཡ། ཨ་ནི་ལགས་སོ། དེ་ག་རང་ཡིན། ཨ་ནི་ང་ཚོ་གི་འདི་ཁུ་ཆེ་ཆེ་ནལ་ལ་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་བྱེད་རོགས་བྱེད། མོ་ལ་ན་མ་རག་འདུག་ད་སབ་སི་ཀ་རའིབ། ཨ་ཡོ་ད་ཁུ་ཆེ་ཁུ་དེ་མ་བྱེད་རོགས་བྱེད་ལོ་ཁུ་ཆེ། ཨ་ཡོ། འགྲོ་ལྟ་གི་འདུག་ར་ཡ། ལྟ་གི་ད་མང་པོ་འགྲོ་འདུག་ར་ཡ། སབ་སི་ཀ་རའིབ་དེ་བྱེད་བྱེད་ན་ཡག་འདུག་ཨ་ནི་ང་ཚོ་ཡིན་ན་བི་ཌིའོ་ཟིན་ལ་ཏིས་སྐྱིད་པོ་འགྲོ་འདུག་རོ། ང་ལའིཀ་ཤེར་ལས་དེ་ལས། ཚེ་བུ་ མོ་ལ་ཤེར་ལས་མ་རེད། མོ་ལབ་ལབ་ལོས་ཡ་ཉི་མ་ནི། ཁ་ཆེ་ལྟད་མོ་ཡག་པོ་མཐོང་ན་ཁོ་རང་ཚོ་ལའིཀ་ཤེར་སབ་སི་ཀ་རའིབ་བྱས་ཡིན་རོ། ཛ་བར་དུ་ཁ་ཆེ་ལོས་ད་ཡ། རྐང་ཚོ་ནི་སབ་སི་ཀ་རའིབ་བྱེད་ཡ་ལ་ནི་ཅིག་ཡོད་རོ། ད་ཁོ་ཚོས་བྱེད་བཅུག་ཡ་བྱ་ཛ་བར་དུ་བྱེད་བཅུག་ན་ཁོ་ཚོས་ད་ངས་སབ་སི་ཀ་རའིབ་བྱེད་མི་ཤེས་ལྟད་མོ་བཏང་མ་ད་ཁོ་ཚོས་ལྟ་འདོད་མེད་སེམས་པ་གཏིང་། ཨོ་ལ་ད་ཁོ་འོ་རེད་རོ། སོ་སོ་རང་གི་ལྟད་མོ་ད་ཡག་པོ་མཐོང་བྱས་སབ་སི་ཀ་རའིབ་བྱེད་བཅུག་བྱེད་རོ། འདི་ངས་ལྟད་མོ་སྒུག་བསྡད་ཡོད་རོ། རྐང་ཚོ་ནི་རོ། ངས་ལྟད་མོ་ལྟ་འདོད་ཡོད་ནི་ཁོ་ཚོ་སབ་སི་ཀ་རའིབ་བྱེད་རེད། ལྟ་འདོད་མེད་སབ་སི་ཀ་རའིབ་བྱེད་ནི་ལྟད་མོ་ལྟ་གི་མེད་ན་ཆོས་སུ་མི་འདུག་ཡ། འོ་འདི་རོ། འོ་ནི་རོ། འོ་འདི་རོ། བིའུ་རོ། བིའུ་དགོས་རོ་ཚོ་རོ། ཨེ་དངོས་གནས་ཀྱི་ད་ངའི་ལྟད་མོ་ཡག་པོ་འདུག་ལྟད་མོ་ཡག་པོ་བཟོས་འདུག་ཨེ་འདྲ་བསམ་གི་ན་སབ་སི་ཀ་རའིབ་བྱེད་ནི། ད་ཁོ་ཚོས་མུ་མཐུད་ནས་ངའི་ལྟད་མོ་ལྟ་གི་རེད། ད་ངས་ཛ་བར་དཱས་མོ་གི་ཅིག་སབ་སི་ཀ་རའིབ་བྱེད་རོགས། མོ་ང་ལྟ་འདོད་མེད་རོགས། ཨ་ཅག་ལྟ་གི་ནི་མ་རོགས། ཨ་ཆོས་མི་འདུག་འོ་ལི་ད་འདི་མ་ལབ་པ་བྱེད་རོགས། ང་རང་འདི་ལས་དགའ་བོ་མེད། ཨ་ནི་སོ་སོ་ལྟད་མོ་ཆེན་པོ་མཐོང་གི་ན་བིའུ་ཝར་ཚོ་ཡོད་རོགས། ཨ་ནི་སབ་སི་ཀ་རའིབ་བྱེད་པ་རེད་བྱས་ན་ཁོ་ཚོས་ངའི་མུ་མཐུད་ལྟད་མོ་ལྟ་དེ་རོགས། ཨེ་འདི་རུ་རེད་བསམ་གི་འདུག་རོགས། ཡ་ཡ། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་དེ་ག་རང་ཡིན། ཨ་ནི་མུ་མཐུད་ནས་ད་བརྙན་ཐུང་ལེགས་རེད་བར་བར་རེ་བྱེད་འགྲོ། ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་ཐུང་དེ་རིང་པོ་འགྲོ་ཆགས། དམིགས་བསལ་འགྲོ་ཆགས། དམིགས་བསལ་གྱི་དེ་རིང་འདི་ཡིན་ད་རོ། སི་ཡོན་འདི་རང་ཆེད་དུ་སི་ཡོན་བཟོས་ད། ཨ་ནི་གོ་བ་ཟ་ཁྲུས་ནི་སྐད་ཆ་མང་པོ་ལས་ས་ལྷོད་ལྷོད་བཞིན་དེ་རང་སྐད་ཆ་མང་འགྲོ་ཆགས། ཡ་ཡ། བཀྲ་ཤིས་བདེ་ལེགས་ཚང་མ། བཱའི་བཱའི།